ད་དེ་ཡིན་དེ། དགུན་ཆོས་འདིའི་གསུང་ཆོས་བྱ་ད་ཉི་མ་ཐ་མ་ཡིན་པ་རེད། བྱས་ཙང་སྔོན་ལ་མར་ཅིག་འདོན་གྱི་ཡིན། མཐའ་རྒྱན་མར་ཅིག་འདོན་གྱི་ཡིན། ལྔ་པ། ནག་པོའི་ཆོས་བཞི་སྤངས་ཤིང་དཀར་པོའི་ཆོས་བཞི་བསྟེན་པ་ལ་བསླབ་པ་ཞེས་བྱ་བ། བྱང་ཆུབ་ཀྱི་སེམས་ཀྱིས་མི་བརྗེད་པའི་ཐབས་དེ་བཤད་ན། བྱང་ཆུབ་ལམ་སྒྲོན་ལས་ཀྱང་། དེ་ནི་སྐྱེ་བ་གཞན་དུ་དྲང་དོན་དུ་ཇི་སྐད་བརྗོད་པའི་བསླབ་པ་ཡོངས་སུ་བཟུང་ཞེས་གསུངས་སོ། བསླབ་པ་གང་ནས་བཤད་ན་འོད་སྲུང་གིས་ཞུས་པའི་མདོ་ལས། དེ་ཡང་ནག་པོའི་ཆོས་བཞི་ནི། ཇི་སྐད་དུ། འོད་སྲུང་བྱང་ཆུབ་སེམས་དཔའི་ཆོས་བཞི་དང་ལྡན་ན་བྱང་ཆུབ་ཀྱི་སེམས་རྒྱས་པར་འགྱུར་ཏེ་བཞི་གང་ཞེ་ན་འདི་ལྟ་སྟེ། ཞེས་པ་ལ་སོགས་པ་གསུངས་སོ། དེ་དག་གི་དོན་བསྡུ་ན་བླ་མ་དང་མཆོད་པར་འོས་པ་བསླུས་པ་དང་། གཞན་འགྱོད་པའི་གནས་མ་ཡིན་པ་ལ་འགྱོད་པ་བསྐྱེད་པ་དང་། སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་ལ་ཞེ་སྡང་གི་ཚིགས་སུ་བཅད་པ་མ་ཡིན་པ་བརྗོད་པ་དང་། སེམས་ཅན་ལ་གཡོ་སྒྱུས་སྤྱོད་པའོ། དཀར་པོའི་ཆོས་བཞི་ཡང་ཇི་སྐད་དུ། འོད་སྲུང་བྱང་ཆུབ་སེམས་དཔའ་ཆོས་བཞི་དང་ལྡན་ན། སྐྱེ་བ་ཐམས་ཅད་དུ་སྐྱེས་མ་ཐག་ཏུ་བྱང་ཆུབ་ཀྱི་སེམས་མངོན་དུ་གྱུར་ཏེ། བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་དུ། བར་མ་དོར་བརྗེད་པར་མི་འགྱུར་རོ། བཞི་གང་ཞེ་ན་ཞེས་པ་ལ་སོགས་པ་གསུངས་སོ། དེ་དག་གི་དོན་བསྡུ་ན་ཤེས་བཞིན་དུ་སྲོག་གི་ཕྱིར་ཡང་བརྫུན་མི་སྨྲ་བ་དང་། སེམས་ཅན་ཐམས་ཅད་དགེ་བ་ལ་འགོད་ཅིང་དེ་ཡང་ཐེག་པ་ཆེན་པོའི་དགེ་བ་ལ་འགོད་པ་དང་། སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་ལ་སྟོན་པ་སངས་རྒྱས་ཀྱི་འདུ་ཤེས་ཀྱིས་དེའི་ཡོན་ཏན་ཕྱོགས་བཅུར་བརྗོད་པ་དང་། སེམས་ཅན་ཐམས་ཅད་ལ་གཡོ་སྒྱུ་མ་ཡིན་པ་ལྷག་པའི་བསམ་པས་གནས་པར་བྱའོ། དེ་ལ་ནག་པོའི་ཆོས་དང་པོ་དེའི་དོན་བཤད་ན་བླ་མ་དང་མཁན་པོ་དང་སློབ་དཔོན་དང་སྦྱིན་གནས་ལ་སོགས་པ་ཆོས་དག་ལ། བསླུ་སེམས་ཀྱིས་རྫུན་སྨྲས་ཏེ་མགོ་བསྐོར་ན་དེ་དག་གིས་ཚོར་ཡང་མ་ཚོར་རུང་། རྒྱས་རུང་མ་རྒྱས་རུང་། ཁམས་ཆེ་རུང་ཆུང་རུང་། དབུ་འཁོར་རུང་མ་འཁོར་རུང་། ཐུབ་ཚོད་ལས་འདས་པར་གཉེན་པོས་མ་ལེན་ན་བྱང་སེམས་འཆོར་རོ། དེའི་གཉེན་པོར་དཀར་པོའི་ཆོས་དང་པོ་ཤེས་བཞིན་དུ་སྲོག་གི་ཕྱིར་ཡང་བརྫུན་མི་སྨྲ་བ་དེ་ལ་གནས་པར་བྱའོ། ནག་པོའི་ཆོས་གཉིས་པ་དེ་བཤད་ན་གཞན་དག་གིས་དགེ་བའི་ལས་བྱས་པར་འགྱོད་པ་སྐྱེད་དུ་གཞུག་པའི་བསམ་པས་འགྱོད་པ་སྐྱེད་པ་སྟེ། ཁོ་འགྱོད་པ་སྐྱེ་རུང་མ་སྐྱེ་རུང་ཐུབ་ཚོད་ཀྱི་ནང་ཁུལ་དུ་གཉེན་པོས། གཉེན་པོས་མ་སླེབས་ན་བྱང་སེམས་འཆོར་རོ། དེའི་གཉེན་པོར། དཀར་པོའི་ཆོས་གཉིས་པ། སེམས་ཅན་ཐམས་ཅད་དགེ་བ་ལ་འགོད་ཅིང་། དེ་ཡང་ཐེག་པ་ཆེན་པོའི་དགེ་བ་ལ་འགོད་པ་ལ་འབད་པར་བྱའོ། ནག་པོའི་ཆོས་གསུམ་པ་དེ་བཤད་ན་སེམས་བསྐྱེད་པའི་གང་ཟག་གཅིག་ལ་ཞེ་སྡང་བས་དེའི་སྐྱོན་བརྗོད་པ་སྟེ། དེ་ཡང་ཐ་མལ་གྱི་སྐྱོན་ནི་བརྗོད་ཀྱང་རུང་། ཆོས་ཀྱི་སྐྱོན་ནི་བརྗོད་ཀྱང་རུང་། ངོར་ཡང་རུང་། ལྐོག་ཏུ་ཡང་རུང་། མིག་གིས་ཕྱེ་ཀྱང་རུང་། མ་ཕྱེ་ཀྱང་རུང་། འཇམ་པོས་ཀྱང་རུང་། རྩུབ་པོས་ཀྱང་རུང་། ཐོས་ཀྱང་རུང་། མ་ཐོས་ཀྱང་རུང་། དགའ་ཡང་རུང་། མ་དགའ་ཡང་རུང་། ཐུབ་ཚོད་ཀྱི་ནང་ཁོངས་སུ་གཉེན་པོས་མ་སླེབས་ན་བྱང་སེམས་འཆོར་རོ། དེའི་གཉེན་པོར་དཀར་པོའི་ཆོས་གསུམ་པ། སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་ལ་སངས་རྒྱས་ཀྱི་འདུ་ཤེས་ཀྱིས་དེའི་ཡོན་ཏན་ཕྱོགས་བཅུར་བརྗོད་པ་དེ་ལ་འབད་པར་བྱའོ། ནག་པོའི་ཆོས་བཞི་པ། བཞི་པོ་དེ་བཤད་ན། བཞི་པ་དེ་བཤད་ན། སེམས་ཅན་གང་ཡང་རུང་བ་ལ་གཡོ་སྒྱུའི་བསམ་པས་ཟོལ་ཟོག་ཅིག་བྱས་པ་དེ། ཁོས་ཚོར་རུང་མ་ཚོར་རུང་། ཁོ་ལ་གནོད་ཀྱང་གནོད་རུང་མ་གནོད་རུང་། ཐུབ་ཚོད་ཀྱི་ནང་ཁོངས་སུ་གཉེན་པོས་མ་སླེབས་ན་བྱང་སེམས་འཆོར་བའོ། དེའི་གཉེན་པོར་དཀར་པོའི་ཆོས་བཞི་པ། སེམས་ཅན་ལ་ལྷག་པའི་བསམ་པས་གནས་པར་བྱ་བ་ཞེས་པ། རང་དོན་ལ་མ་འཁྲིས་པར་ཕན་གདགས་པར་འདོད་པའི་བསམ་པ་དེ་བྱའོ། དམ་པའི་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ནི་སྨོན་པ་བྱང་ཆུབ་ཏུ་སེམས་བསྐྱེད་པའི་བསླབ་བྱ་བསྟན་པའི་ལེའུ་སྟེ་10པའོ། བྱས་ཙང་ཁ་སང་བཤད་པའི་གི་ད། ཚེ་འདི་ལ་བྱང་ཆུབ་སེམས་མི་ཉམས་པའི་རྒྱུ། ད་བསླབ་བྱ་བཞི་ཅིག་གསུངས་པ་རེད། ཡིན་དུས་ཙང་ན་བསླབ་བྱ་བཞི་པོ་དེ་ལ་བསླབ་པ་ཙམ་ཞིག་གིས་འགྲིག་གི་རེད་པས། དེ་ཙམ་གྱིས་ག་རེ་རེད། བྱང་ཆུབ་སེམས་དཔའི་ད་ང་ཚོ་སྨོན་པ་བྱང་ཆུབ་སེམས་བསྐྱེད་ཀྱི་བསླབ་བྱ་དེ་ཙམ་གྱིས་ཆོག་གི་རེད་པས་ལབ་ཡིན་ན། དེ་ཙམ་གྱིས་མི་ཆོག་པ་རེད། ག་རེ་རེད་ཟེར་ན། ད་ཅིག་སོ་སོ་ཐར་པའི་སྡོམ་པ་སྒྲུབ་བྱེད་པ་ཡིན་ན། ག་རེ་ཚེ་མཐའ་ཅན་རུ་ཆགས་བསྡད་ཡོད་རེད། དེ་རིང་དུས་ཙང་ནས་མི་ཚེ་གཅིག་ལ་ཡ་ཁོ་རང་ག་རེ་ཞུ་བ་ད་ཅིག་ཁོ་རང་ག་རེ་ཞུ་བ་ད་ཅིག་མ་ཤི་བར་དུ་སྲུང་ཡ་མ་གཏོགས་ཅིག་གི་དེ་ལས་ལྷག་ཅིག་མེད་ཡོད་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ། འདི་ནི་བྱང་ཆུབ་མ་ཐོབ་ཀྱི་བར་དུ་སྲུང་དགོས་ཡོད་རེད། ད་མདོར་ན་འདི་ནི་བྱང་ཆུབ་མ་ཐོབ་ཟེར་དུས་ཙང་ནས་འདི་ནི་སངས་མ་རྒྱས་བར་དུ་སྲུང་དགོས་ཡོད་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཡ་ད་ཁོ་གང་ལྟར་ཅིག་ག་རེ་ཞུ་རེད། དུས་ཚོད་མང་པོ་ཅིག་འགོར་གྱི་ཡོད་རེད། དེ་ཡིན་དུས་ཙང་ད་སྐྱེ་བ་ནས་སྐྱེ་བ། ཚེ་རབས་ནས་ཚེ་རབས་བྱས་ནས་གང་ལྟར་བྱང་ཆུབ་ཀྱི་སེམས་དེ་མ་ཉམས་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ཚེ་འདི་ལ་མ་ཉམས་པའི་རྒྱུ་ལ་བསླབ་པ་ཙམ་ཞིག་གིས་མི་ཕན་པར། སྐྱེ་བ་ཕྱི་མ་དང་། དེའི་ཕྱི་མ་དང་མདོར་ན་ཚེ་རབས་གཞན་དག་ཏུ་ བྱང་ཆུབ་ཀྱི་སེམས་དེ་མི་བརྗེད་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་མི་བརྗེད་པའི་ཐབས་ལ་བསླབ་ཡག་ཅིག་དང་དེ་མི་བརྗེད་པའི་རྒྱུ་ལ་བསླབ་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད། དེ་ནས་ཡིན་དུས་ཙང་ནས་འོད་སྲུང་གིས་ཞུས་པའི་མདོ་ནས་བསླབ་བྱ་བཞི་ཚན་གཉིས་ཤིག་གསུངས་ཡོད་རེད། བཞི་བཞི་བྱས་ཏེ་ངེད་ཅག་གི་སྡེ་ཚན་གཉིས་གསུངས་ཡོད་རེད། བྱས་ཙང་འདི་སྡེ་ཚན་གཉིས་པོ་འདི་ཨ་ནི་སྲུང་ཞིང་བརྟན་པར་བྱེད་དགོས་རེད། ད་དེ་སྡེ་ཚན་གཉིས་པོ་ག་རེ་ཟེར་ན། དཀར་ནག་ཆོས་ཀྱི་བསླབ་བྱ་དེ་ཆགས་བསྡད་ཡོད་རེད། དཀར་པོའི་ཆོས་ག་རེ་ད། དཀར་པོའི་ཆོས་བཞི་ནག་པོའི་ཆོས་བཞི་ཟེར། དེ་ཡིན་དུས་ཙང་ནས་ད་དེའི་བསླབ་བྱ་ལ་གནས་པ་བྱེད་དགོས་ཡ་རུ་ཅིག་ཡིན་པ་འདྲ། ད་དཀར་པོ་ནག་པོ་ཞེས་དེ་ཡ་དེ་ད་ཕལ་ཆེར་བོད་ཀྱི་ཐ་སྙད་རུ་ཅིག་བོད་པའི་མདོ་ཁོ་རང་ནང་ལོགས་ལ་ཡ་འོད་སྲུང་ཞུས་པའི་མདོ་ཁོ་རང་ནང་ལོགས་ལ་ཡ་ཨ་ནི་ཅིག་དཀར་པོའི་ཆོས་བཞི་དང་ནག་པོའི་ཆོས་བཞི་ཟེར་དེ་འདྲའི་དཀར་པོ་དང་ནག་པོའི་ཐ་སྙད་གལ་ཆེ་ཡོད་མ་རེད། གཙོ་བོ་དེ་ད་ག་ད་ནག་པོ་ཟེར་ལབ་དགོས་ཡ་དེ་ཕར་སྤང་བྱ་ཡིན་ཙང་དེའི་ཆ་རེ་ནག་པོ་ཡིན་པ་བྱས། དཀར་པོ་ཟེར་ལབ་དགོས་ཡ་རྒྱུ་མཚན་དེ་ཚུར་བླང་བྱ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཀར་པོ་ཟེར་ལབ་དགོས་ཡ་ཅིག་ག་ད་དེ་འདྲ་ཅིག་ད་བོད་ཀྱི་ཐ་སྙད་བྱས་པ་ཡིན་ས་རེད། ད་དེ་ལ་ཡང་ད་དང་པོ་དེ་ནག་པོའི་ཆོས་བཞི་ལ་ཡང་ནག་པོའི་ཆོས་བཞི་སྤོང་བ་ལ་བསླབ་པ་དེ་ཡིན་པ་རེད། ད་འོ་ན་ནག་པོའི་ཆོས་བཞི་དེ་ག་རེ་ག་རེ་རེད་ངོས་འཛིན་བྱས་པ་ཡིན་མིན་ན། ད་དེ་ལ་ཡང་ཨ་ནི། བླ་མ་དང་མཆོད་པར་འོས་པ། དང་པོ་དེ་བླ་མ་དང་མཆོད་པར་འོས་པ་བསླུ་བ་ཟེར། གཉིས་པ་དེ་གཞན་འགྱོད་པའི་གནས་མ་ཡིན་པ་ལ་འགྱོད་པ་སྐྱེས་པ། གསུམ་པ་དེ་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་ལ་ཞེ་སྡང་གི་ཚིགས་སུ་བཅད་པ་མ་ཡིན་པ་བརྗོད་པ། ད་འདིའི་ནང་ལོགས་དང་པོ་དེ་བླ་མ་དང་མཆོད་པར་འོས་པ་བསླུ་བ་ཟེར་ཡ་དེ། ད་དང་པོ་དེ་དེའི་ཐོག་ལ་ཡང་འགྲེལ་བཤད་མདོར་བསྡུས་ཞུ་ཡ་ཡིན། And so, to explain the first of these, not deceiving a guru or those worthy of respect. ད་དེ་ལ་ཡང་བླ་མ་དང་མཆོད་པར་འོས་པ་ཟེར་ཡ་དེ་བླ་མ་དེ་ད་བླ་མ་དེ་བླ་མ་བྱས། རང་གི་བླ་མ་བྱས། མཆོད་པར་འོས་པ་ཟེར་དུས་ཙང་ནས་ཨ་ནི་ཅིག་ག་རེ་ཞུ་དགོས་རེད་ད་ཅིག་ དེ་ལ་ཡང་མཁན་པོ་དང་སློབ་དཔོན་དང་སྦྱིན་པའི་གནས་སུ་གྱུར་པ་སྦྱིན་གནས་ལ་སོགས་པ་ད་གང་ལྟར་མང་པོ་ཅིག་གསུངས་བཞག་ད་མདོར་ན་དེའི་ནང་ལོགས་ལ་ཅིག་བླ་མ་དང་ད་ག་ནང་བཞིན་གྱི་ཅིག་མཆོད་པར་འོས་པའམ་བཀུར་བར་འོས་པའི་ད་ཅིག་ཞིང་དེ་དག་ཐམས་ཅད་བསླུས་པ་ཡིན་ན་དེ་ནག་པོའི་ཆོས་ཅིག་རེད། དེ་ལ་ཡང་འོད་སྲུང་གི་ད་ལྟ་དེ་འོད་སྲུང་གི་ད་འོད་སྲུང་གི་མདོ་ལབ་པ་རེད། དེ་ཡིན་ན་དངོས་གནས་བྱས་ན་ད་འོད་སྲུང་གི་ལེའུ་རུ་ཆགས་བསྡད་ཡོད་རེད། ད་དེ་དཀོན་མཆོག་བརྩེགས་པའི་མདོ་སྡེ་དཀོན་མཆོག་བརྩེགས་པའི་ད་ལེའུ་ཅིག་ཆགས་བསྡད་ཡོད་རེད། དེ་རིང་དུས་ད་ནི་འོད་སྲུང་གི་ལེའུའི་ནང་ལོགས་ལ་ཡ་ཨ་ནི་ག་རེ་གསུངས་པ་རེད་ཟེར་ན་ད། བླ་མ་དང་མཆོད་པར་འོས་པ་ཟེར་ཡ་དེ་གི་ཡུལ་ངོས་བཟུང་ཡོང་དུས་ཙང་ནས་ག་རེ་ཟེར་ད། ནག་པོའི་ཆོས་བཞིའི་ནང་ནས་ཆོས་བཞི་དང་པོ་དེ་གི་ཡུལ་ངོས་བཟུང་ཡོང་དུས་ཙང་ནས་ཡུལ་གསུམ་གྱིས་བཟུང་ཡོད་པ་རེད། དང་པོ་དེ་སློབ་དཔོན་བྱས། བླ་མ། གཉིས་པ་དེ་བླ་མ་བྱས། གསུམ་པ་དེ་སྦྱིན་གནས་ཟེར་ཡ་ཅིག་གསུངས། ཡུལ་གསུམ་གྱིས། ད་དེ་གི་འོད་སྲུང་གི་ལེའུའི་འགྲེལ་པ་སློབ་དཔོན་བློ་གྲོས་བརྟན་པས་མཛད་བཞག་པ་དང་ཚོ་རྒྱ་སྐད་ཐོག་ལ་ཅན་ཧུའེ། ཅན་ཧུའེ་བུ་ཚ་ཟེར་བ་རེད། ད་ཁོང་གིས་མཛད་བཞག་པ། དེའི་ནང་ལོགས་ལ་ཡ། ཨ་ནི་སློབ་དཔོན་དང་བླ་མ་དང་སྦྱིན་གནས་ཟེར་ཡ་དེ་འགྲེལ་བཤད་ག་རེ་བསྐྱོན་ཡོད་རེད་ཟེར་ན། ག་རེ་ཞུ་ད། སློབ་དཔོན་ཟེར་ཡ་དེ། ག་རེ་ཞུ་ཅིག་བྱ་བ་དང་ད་ག་ད་ལམ་སྟོན་བྱེད་མཁན་འདྲ་པོ་ཅིག་ལ་ཡ། བྱ་བ་དང་བྱ་བ་མ་ཡིན་པ་ལམ་སྟོན་བྱེད་མཁན་མ་ཨེཌ་ཝའི་ཟར་ག་རེ་ཞུ་ཅིག་སློབ་དཔོན་ཟེར་ཡ་དེ་མ་ལམ་སྟོན་བྱེད་མཁན་ཨ་ནི་དེ་འདྲ་ཅིག་ལ་ཡ་ཕལ་ཆེར་གོ་བསྡད་ཀྱི་ཡོད་པ་ཅིག་བླ་མ་ཟེར་ཡ་དེ་རང་ཉིད་ལ་ཅིག་ཕན་པར་འདོད་པའི་ཆ་ནས་ བླ་མ་ཟེར་ཡག་ཅིག། སྦྱིན་གནས་ཟེར་ཡག་དེ་སློབ་དཔོན་ཡང་མ་ཡིན་མཁན་བླ་མ་ཡང་མ་ཡིན་མཁན། ཡིན་ན་ཡང་ཡོན་ཏན་དང་ལྡན་པ་དེ་འདྲས་ཀྱི་གང་ཟག་དེ་ཚོ་ལ་ཡང་ཨ་ནི་སྦྱིན་གནས་འདི་འདྲའི་འགྲེལ་བཤད་སྐྱོན་ཡོད་པ་ཡིན་པ་རེད། ད་མདོར་ན། དེ་འདྲ་བའི་ཡུལ་གསུམ་པོ་དེ་གསུམ་པོ་གང་རུང་གཅིག་ལ་ཨ་ནི་རང་གིས་པའི་ཤེས་བཞིན་དུ་རྐང་བཙུགས་ནས་ཨ་ནི་ཅིག་མགོ་སྐོར་བཏང་སྙིང་འདོད་ནས་གསུངས་པ་རེད། གཞན་བསླུ་བར་འདོད་ནས་མགོ་སྐོར་བཏང་སྙིང་འདོད་ནས་ཨ་ནི་རྫུན་བཤད་པ་ཡིན་མིན་ན། རྫུན་བཤད་ནས་མཐར་ཐུག་ཅིག་ཕ་རོལ་པོ་དེ། ད་ག་རེ་གོ་བ་ཡིན་པས་ན་ད་དེ་ནི་ནག་པོའི་ཆོས་དང་པོ་ཡིན་གསུངས། ད་དེ་ནས་གཉིས་པ་དེ་གཞན་འགྱོད་པའི་གནས་མ་ཡིན་པ་ལ་འགྱོད་པ་བྱེད་དུ་བཅུག་པ་ཟེར་དེ་རེད། འགྱོད་པའི་གནས་མ་ཡིན་པ་གསུངས་དུས་ཙང་ག་རེ་ཟེར་ན། འགྱོད་པའི་གནས་མ་ཡིན་པ་དེ་ཅིག་དགེ་བ་བྱས་པ་ལྟ་བུ་ཅིག་རེད། དེ་ལ་འགྱོད་པ་བྱེད་བཅུག་པ་དེ་ལ་ག་རེ་ཟེར་ད་ཅིག་དགེ་བ་བྱས་པ་ལ་འགྱོད་པ་བྱེད་བཅུག་པ་ཟེར་དེ་འདྲ་ཞིག་གོ་དགོས་པ་རེད། མདོར་ན། ཡུལ་དགེ་བ་བྱས་པ་ལ་ག་རེ་དགེ་བ་བྱས་པ་ལ་འགྱོད་པ་དང་མི་ལྡན་པའི་གང་ཟག་ཅིག་ལ་འགྱོད་པ་མེད་ལྡན་མཁན་གང་ཟག་ཅིག་ལ་ཨ་ནི་འགྱོད་པ་སྐྱེ་བཅུག་ནས། འགྱོད་པ་སྐྱེ་བཅུག་གི་ཡིན་བསམ་པས་ཀུན་ནས་བསླངས་ཏེ། ཨ་ནི་གཞན་འགྱོད་པའི་གནས་མ་ཡིན་པ་ལ་འགྱོད་པ་བྱེད། ག་རེ་ཟེར་འགྱོད་པ་བྱེད་བཅུག་པ་ཡིན་མིན་ན། ད་དེ་ནག་པོའི་ཆོས་གཉིས་པ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་སྐབས་དེ་ལ་ཡང་། དཔེར་ན། ག་རེ་ཟེར། གཞན་འགྱོད་པ་སྐྱེ་བཅུག་གོ་བསམ་ནས་འགྱོད་པ་སྐྱེ་རུ་བཅུག་ན་ཡང་གཞན་འགྱོད་པ་སྐྱེ་མ་སོང་ན་ཉེས་པ་ཡོང་གི་རེད་མ་རེད་ལབ་ཡིན་མིན་ན། ད་ལྟ་ཅིག་འགྱོད་པ་སྐྱེ་རུང་མ་སྐྱེ་རུང་ཕ་རོལ་པོ་དེ་འགྱོད་པ་སྐྱེ་རུང་མ་སྐྱེ་རུང་། ད་ག་ནང་བཞིན་གྱི་མགོ་སྐོར་གཡོག་ཐུབ་རུང་མ་ཐུབ་རུང་མཐར་ཐུག་ག་ད་ཁོ་རང་འགྱོད་པ་སྐྱེ་ནས་མ་སྐྱེ་ན། མགོ་འཁོར་ནས་མ་འཁོར་ན། མགོ་རྨོངས་རུང་མ་རྨོངས་རུང་། གང་ལྟར་ཡང་སོ་སོའི་གི་ད་ག་ལྟར་བསམ་སྦྱོར་དེ་འདྲ་ཞིག་འཁྱེར་བྱས་ནས། ག་རེ་ཟེར་ད། བྱ་བ་དེ་འདྲ་ཞིག་བྱས་པ་ཡིན་དུས་ཙང་ནས། བསམ་པ་དང་སྦྱོར་བ་དེ་འདྲ་ཞིག་བྱས་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་ཉམས་ཀྱི་རེད་གསུངས། ད་དེ་ནས་གསུམ་པ་དེ། སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་ལ་ཞེ་སྡང་གི་ཚིགས་སུ་བཅད་པ་མ་ཡིན་པ་བརྗོད་པ་ཟེར་དེ། ད་དེ་ལ་ཡང་ག་རེ་ཞུ་རེད། ད་དེ་ག་རེ་ཟེར་ན། དེ་ལྟ་སྟེ་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་ཟེར་ཡ་དེ། འོད་སྲུང་གི་ལེའུའི་འགྲེལ་པ་དེ། སློབ་དཔོན་ཀླུ་སྒྲུབ་སྟོན་པས་མཛད་བཞག་པ་དེའི་ནང་ལོགས་ལ་ཡ། ཕལ་ཆེར། ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པའི་ཨ་ནི་སེམས་ཅན་ཟེར་ཡ་སོགས་ཀྱི་ཕལ་ཆེར་དེ་འདྲ་རེ་གསུངས་བཞག་པའི་སོགས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་ཐེག་པ་ཆེན་པོ་ལ་ཞུགས་པའམ་ད་མདོར་ན་ཅིག་སེམས་བསྐྱེད་ལ་ལྡན་པའི་གང་ཟག་ཐམས་ཅད་ལ་ཡ། ག་རེ་ཟེར། གོ་དགོས་ཡ་ཅིག་ཡིན་ས་རེད། ད་མདོར་ན་དེའི་དོན་དག་དེ་ག་རེ་ཟེར་ན། ཡུལ་ཐེག་པ་ཆེན་པོ་ལ། ཐེག་པ་ཆེན་པོ་ལ་ཞུགས་པ་ཟེར་ན་འདྲ་འདུག་གང་ལྟར་ཐེག་པ་ཆེན་པོའི་གི་ཅིག་སེམས་བསྐྱེད་དང་ལྡན་པའི་གང་ཟག་དེའི་འདི་ལ་ཡ་ཞེ་སྡང་གིས་ཀུན་ནས་བསླངས་ཏེ། ཨ་ནི་ཅིག་ངག་གི་སྦྱོར་བ་བའི་རྩུབ་མོའི་སྒོ་ནས། ངག་གི་སྦྱོར་བ་རྩུབ་མོའི་སྒོ་ནས་ཨ་ནི་གཞན་ལ་ཡང་ད་ག་རེ་ཟེར་ཅིག་བསྔགས་པ་མ་ཡིན་པ་ཟེར་ནའང་འདྲ་འདུག་གང་ལྟར་ཅིག་སྐད་ཆ་སྡུག་ཅག་རེད་བ། ཚིག་རྩུབ་མོ་སྐད་ཆ་སྡུག་ཅག་སྨད་ར། ཅིག་མི་གཞན་དག་ལ་ཅིག་དེ་ཕ་རོལ་པོ་ལ་ཡང་སྨད་པའི་ཚིག་དེ་འདྲའི་གི་སྒོ་ནས་ཨ་ནི་ད་ག་རེ་ཟེར། ག་རེ་ཟེར། ག་རེ་ཟེར་ཚིགས་སུ་བཅད་པ་ཟེར་ན་འདྲ་འདུག་ད་ག་ད་བསྔགས་པ་མ་ཡིན་པ་བརྗོད་པ་ཡིན་མིན་ན་ད་དེ་ནག་པོའི་ཆོས་གསུམ་པ་ཡིན། ད་དེ་ནས་ཨ་ནི་ཐ་མ་དེ་སེམས་ཅན་ལ་གཡོ་སྒྱུ་སྤྱོད་པ་ཟེར་དེ། The last one is to deceive sentient beings. ད་སེམས་ཅན་ལ་གཡོ་སྒྱུ་སྤྱོད་པ་ཟེར་དེ་ག་རེ་ཟེར་ན། སོ་སོ་དེ་ནི་བའི་བསྙེན་བཀུར་ལ་རྙེད་པ་དང་བཀུར་སྟི་ལ་སོགས་པ་ལ་ཆགས་ནས། ད་དེ་འདྲ་གི་སྒོ་ནས་གང་ལྟར་གྱི་སེམས་ཅན་གཞན་ལ་ཡང་གཡོ་སྒྱུ་སྤྱོད་པ་བྱས་ནས། གཡོ་དང་སྒྱུ་ཟེར་ཡ་དེ་སྒྱུ་ཟེར་ཡ་དེ་གཡོ་ཟེར་ཡ་དེ་ག་རེ་ཟེར་ན། རང་གི་ཉེས་པ་སྐྱོང་བ་ཟེར་ནའང་འདྲ་འདུག་རང་གི་ཉེས་པ་རང་ལ་ཉེས་པ་ཡོད་པ་ནས་དེ་ཉེས་པ་དེ་མེད་མདོག་མདོག་རུ་ཅིག་ཕར་བཀབ་བྱས། ཉེས་པ་འགེབས་པ་རུ་ཅིག་དེ་འདྲ་ཅིག་ལ་གཡོ་ཟེར་གྱི་ཡོད་པ་འདྲ། སྒྱུ་ཟེར་ཡ་དེ་ག་རེ་ཟེར་ན། ཡོན་ཏན་མེད་བཞིན་དུ་ཡོན་ཏན་ཡོད་པ་གི་བཟོ་ལྟ་རུ་སྟོན་ཡ། དེ་ལ་ཡང་སྒྱུ་ཟེར་གྱི་ཡོད་རེད། མདོར་ན་གཡོ་སྒྱུའི་སྤྱོད་པ་སྤྱད་ནས་སེམས་ཅན་གཞན་ལ་ཡང་ད་ག་རེ་བྱེད་སོ་སོ་ལ་ཡང་སྐྱོན་མེད་མདོག་མདོག་ཡོན་ཏན་ཡོད་མདོག་མདོག་འདི་བྱས་བྱས་འདི་འདྲའི་སྒོ་ནས་སེམས་ཅན་གཞན་ལ་ཡང་གང་ལྟར་ཅིག་དྲང་པོ་མ་ཡིན་པའི་སྒོ་ནས་ཨ་ནི་སེམས་ཅན་གཞན་བསླུ་ཐབས་བྱེད་ཡ་དེ། བསླུ་བའི་ཐབས་ཤེས་བྱེད་ཡ་དེ་ནག་པོའི་ཆོས་བཞི་པ་རེད། ད་མདོར་ན་ནག་པོའི་ཆོས་བཞི་པོ་འདི་སྤོང་དགོས་ཡ་དེ་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ཟེར་ལབ་ཡོད་མིན་ན། སོ་སོ་ད་སྐྱེ་བ་གཞན་དུ་བྱང་ཆུབ་ཀྱི་སེམས་མངོན་དུ་འགྱུར་ཡ་ལ་ཡ། ཨ་ནི་ནག་པོའི་ཆོས་བཞི་པོ་འདི་སྤྱད་པ་ཡིན་ན་མངོན་དུ་འགྱུར་ཡ་ལ་གེགས་བྱེད་ཀྱི་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐྱེ་བ་གཞན་དུ་ཅིག་ག་རེ་ཞུ་དགོས་རེད། ད་ཅིག་སེམས་བསྐྱེད་མ་བརྗེད་པ། བྱང་ཆུབ་ཀྱི་སེམས་དེ་མི་བརྗེད་པ་ཅིག་ཡོང་ཡ། དེ་འདྲས་ཀྱི་ཆེད་དུ་ཨ་ནི་ད་ལྟ་ནག་པོའི་ཆོས་བཞི་ཡི་ད་ལྟ་ནག་པོའི་ཆོས་བཞི་པོ་དེ་སྤོང་བ་ལ་བརྩོན་དགོས་རེད་གསུངས། ད་དེ་ནག་པོའི་ཆོས་བཞི་དེ་ད་གོང་དུ་ཞུས་ཟིན་པ་འདི་རེད། ད་དེ་ནས་དཀར་པོའི་ཆོས་བཞི་དེ་ད་ག་འདྲ་རེད་ཞུས་པ་ཡིན་ན། ད་དཀར་པོའི་ཆོས་བཞི་དེ། དང་པོ་དེ། ཤེས་བཞིན་དུ་སྲོག་གི་ཕྱིར་ཡང་བརྫུན་མི་སྨྲ་བར་བྱེད། གཉིས་པ་དེ། སེམས་ཅན་ཐམས་ཅད་དགེ་བ་ལ་བཀོད་ཅིང་ལྷག་པར་དུ་ཡང་ཐེག་པ་ཆེན་པོའི་དགེ་བ་ལ་བཀོད་པ། གསུམ་པ་དེ། སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་ལ། སངས་རྒྱས་ཀྱི་འདུ་ཤེས་བསྐྱེད་ནས་དེའི་ཡོན་ཏན་ཕྱོགས་བཅུར་སྒྲོག་པ། ད་དེ་ནས་བཞི་པ་དེ། སེམས་ཅན་ཐམས་ཅད་ལ་གཡོ་སྒྱུ་མ་ཡིན་པ་ལྷག་པའི་བསམ་པའི་སྒོ་ནས། ད་ལྷག་པའི་བསམ་པའི་སྒོ་ནས་གནས་པ་ཟེར་འདི་བཤད་བཞག་ད་དེ་ལ་ཡང་དང་པོ་དེ་ཤེས་བཞིན་དུ་སྲོག་གི་ཕྱིར་ཡང་བརྫུན་མི་སྨྲ་བ་ཟེར་དེ་རེད། ད་དེ་ག་རེ་ཟེར་ན། ཅིག་དགོས་པ་ཆེ་ཆུང་གང་གི་ཆེད་དུ་ཡིན་ན་ཡང་བས་ག་རེ་ཤེས་བཞིན་དུ། སོ་སོའི་གི་བའི་བསམ་བཞིན་དྲན་བཞིན་དུ་རྫུན་བཤད་ཡ་ཡོད་མ་རེད། ད་དགོས་པ་ཆེ་བ་ཟེར་དུས་སྲོག་གི་ཆེད་དུ་ཡིན་ན་ཡང་འདྲ། དགོས་པ་ཆུང་བ་དཔེར་ན་ཅིག་ག་རེ་ཞུ་བཞད་གད་ཙམ་གྱི་ཆེད་དུ་ཡིན་ན་ཡང་ཨ་ནི་ཤེས་བཞིན་དུ་ག་རེ་ཞུ་རྫུན་བཤད་ཡ་ཡོད་མ་རེད། ཤེས་བཞིན་དུ་ད་དགོས་པ་མེད་པར་རྫུན་བཤད་ཡ་ཡོད་མ་རེད། ད་དེ་ནས་ད་མདོར་ན་དོན་དག་རྡོག་རྡོག་དེ་ཡུལ་སེམས་ཅན་གང་ཡང་རུང་བ་ལ་ཡང་དགོས་པ་གལ་ཆེ་ཆུང་གང་གི་ཆེད་དུ་ཡིན་ན་ཡང་ཨ་ནི་ཤེས་བཞིན་དུ་རྫུན་སྨྲ་བ་སྤོང་བ་དེ་ནག་པོའི་ཆོས་ག་ས་དཀར་པོའི་ཆོས་དང་པོ་ནག་པོའི་ཆོས་དང་པོའི་གི་གཉེན་པོ་ཆགས་བསྡད་ཡོད་རེད། ད་གཉིས་པ་དེ་སེམས་ཅན་ཐམས་ཅད་དགེ་བ་ལ་འགོད། ལྷག་པར་དུ་ཐེག་པ་ཆེན་པོའི་དགེ་བ་ལ་འགོད་པ་ཟེར་དེ་ཡིན་པ་རེད། ད་དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་ད་གདུལ་བྱ་རིགས་ཅན་གསུམ་ཟེར་ཅིག་ཡོང་བསྡད་ཡོད་རེད། དེ་རིང་དུས་ཙང་ནས་དེ་གི་སྐྱེས་བུ་རབ་འབྲིང་ཐ་གསུམ་ཟེར་ན་འདྲ་འདུག་རིགས་ཅན་གསུམ་ཟེར་ན་འདྲ་འདུག་ད་ག་ལ། གནས་སྐབས་ཅིག་ཐར་པའི་སྣོད་དུ་མ་གྱུར་པ་དེ་ཚོ་ཨ་ནི་ཅིག་བདེ་འགྲོའི་རྒྱུ་ལ་འགོད། དེ་ནས་ཐར་པའི་སྣོད་དུ་གྱུར་པ་དེ་དག་ཐམས་ཅད་ཨ་ནི་ཐར་པའི་ལམ་ལ་འགོད། ཐམས་ཅད་མཁྱེན་པའི་སྣོད་དུ་གྱུར་པ་ཐམས་ཅད་ཨ་ནི་ཐམས་ཅད་མཁྱེན་པའི་ལམ་ལ་འགོད། ད་ག་ནང་བཞིན་གྱི་དགེ་བ་ལ་ཞུགས་པ་ཟེར་བ་རེད་པས། ཅིག་དགེ་བ་སྒྲུབ་མཁན་དེ་ཚོ་ལ་ཡ་བའི་གཟེངས་བསྟོད་བྱས། དེ་དག་ལ་རྗེས་སུ་ཡི་རང་བ་བྱས། དེ་འདྲ་བྱེད་དགོས་རེད་གསུངས་རེད། དེ་ནས་ཡིན་དུས་ཙང་ནས་ཐེག་པ་ཆེན་པོ་ལ་འགོད་དགོས་རེད་གསུང་ཡ་དེ། ཐེག་པ་ཆེན་པོའི་རིགས་ཅན་ཡིན་ན་ཐེག་པ་ཆེན་པོའི་ལམ་ལ་དགེ་བ་ལ་འགོད་དགོས་རེད། ཡང་ཐེག་པ་ཆེན་པོའི་གི་སྐལ་པ་དང་མི་ལྡན་པ་དེ་དག་ཐམས་ཅད་ཡང་ག་རེ་ཞུ་ལྷ་དང་མི་ཡི་ཐེག་པ་ལ་འགོད་དགོས་རེད་གསུངས་རེད། དེ་ནས་ཡིན་དུས་ཙང་ནས་ད་མདོར་ན་ག་རེ་ཞུ་རེད། ག་རེ་ཟེར་ད་ཅིག་སེམས་ཅན་དགེ་བ་ལ་འགོད་པ། ད་དེ་འདྲ་བྱེད་ཡ་དེ་ཨ་ནི་དཀར་ཆོས་གཉིས་པ་ནག་ཆོས་གཉིས་པའི་གི་གཉེན་པོ་ཡིན་པ་རེད། ད་དེ་ནས་གསུམ་པ་དེ་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་ལ་སྟོན་པའི་འདུ་ཤེས་སྐྱེས་ནས་ཨ་ནི་དེའི་ཡོན་ཏན་ཕྱོགས་བཅུར་སྒྲོག་དགོས་རེད་གསུངས། ད་དེའི་ཡོན་ཏན་ཕྱོགས་བཅུར་སྒྲོག་དགོས་རེད། ཕྱོགས་བཞིར་སྒྲོག་དགོས་རེད་ཟེར་ཡ་དེ་ཕྱོགས་བཅུ་ལ་འགྲོ་ནས་པའི་བརྗོད་དགོས་རེད་ཟེར་ན་དེ་ཕྱོགས་བཅུ་ལ་འགྲོ་ནས་བརྗོད་དགོས་མ་རེད། གཙོ་བོ་དེ་སོ་སོའི་གི་སྤྱོད་ལམ་རྣམ་བཞི་ག་འདྲས་བྱེད་པའི་སྐབས་ལ་ཡིན་ན། ད་སྤྱོད་ལམ་རྣམ་བཞི་ཟེར་ན་འདྲ། ད་ག་ད་སོ་སོའི་གི་ཉིན་རེའི་གི་འཚོ་བའི་ནང་ལོགས་ལ་ཡ་དེའི་ཡོན་ཏན་བརྗོད་ན་དེ་འགྲིག་གི་རེད་མ་གཏོགས་པའི་ཕྱོགས་བཞི་མཚམས་བརྒྱད་ཕྱོགས་བཞི་ལ་འགྲོ་ནས་ཨ་ནི་སྐད་རྒྱག་དགོས་མ་རེད། ད་ག་ནང་བཞིན་གྱི་ཡང་ཡོན་ཏན་སྒྲོག་ཡ་དེ་ལ་སྣོད་བརྟགས་ནས་སྒྲོག་དགོས་རེད་མ་གཏོགས། ཡང་ཡོན་ཏན་དེང་སང་ཡང་ཅིག་ཡོན་ཏན་སྒྲོག་ཆེ་ན་ཡང་མི་ཁ་ཤས་ཕྲག་དོག་ཟ་ཡོང་འདུག་ལམ་སང་། དེ་རིང་ཡིན་དུས་ཙང་ཡང་ཁོ་ཡོན་ཏན་བཤད་དགོས་ས་དེ་ལ་བཤད་ན་འགྲིག་གི་རེད། ཡོན་ཏན་བཤད་མི་དགོས་ས་དེ་ལ་ཡང་མང་པོ་ཞེ་དྲག་བཤད་བཞག་ན་ཡང་ཁོ་སྡིག་པ་གསོག་པའི་རྐྱེན་བྱེད་ཀྱི་ཡོད་པ་ཡིན་ཙང་། ད་དེ་ག་རེ་རེད། རན་ཞིང་འཚམ་པ་རུ་ཅིག་དེ་འདྲ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་མདོར་ན་བྱང་ཆུབ་སེམས་དཔའ་ལ་ཡང་། ད་དེ་མ་བཤད་འགྲིག་འདུག་ད། ད་མདོར་ན་བྱང་ཆུབ་སེམས་དཔའ་ལ་ཡང་། བསམ་པ། སོ་སོའི་གི་ཀུན་སློང་གི་སྟོན་པའི་འདུ་ཤེས་བཞག་ནས། དེ་ལ་ག་རེ་ཞུ་བས་ཉན་པ་པོ་ལ་འོས་ཤིང་འཚམ་པའི། ཧ་ཅང་པའི་ཡོན་ཏན་པའི་མི་གཞན་དག་བློ་ལ་མ་ཤོང་དེ་འདྲས་མ་ཡིན་པ། འོས་ཤིང་འཚམ་པའི་གི་ཨ་ནི་སྐབས་བབ་ཀྱི་ཡོན་ཏན་དང་བསྔགས་པ་བརྗོད་པ་དེ་དཀར་ཆོས་གསུམ་པ་ནག་ཆོས་གསུམ་པའི་གི་གཉེན་པོ་ཡིན་པ་རེད། ད་དེ་ནས་བཞི་པ་དེ་སེམས་ཅན་ཐམས་ཅད་ལ་གཡོ་སྒྱུ་མ་ཡིན་པའི་སྒོ་ནས་ལྷག་པའི་བསམ་པས་གནས་པ་བྱེད་དགོས་རེད་གསུངས། ད་དེ་ག་རེ་རེད་ཟེར་ན། ལྷག་པའི་བསམ་པ་དེ་ལ་ཡང་། ད་ལྟ་འོད་སྲུང་གི་ལེའུའི་འགྲེལ་པ་སློབ་དཔོན་བློ་བརྟན་གྱིས་མཛད་བཞག་པ་དེའི་ནང་ལྷག་པའི་བསམ་པ་ཟེར་ཡ་དེ། བསམ་པ་དྲང་པོ་དྲང་པོ་དྲང་བཞག་བྱེད་ཡ་རེད། དེ་འདྲའི་ཅིག་ལ་ཡང་འགྲེལ་བཤད་སྐྱོན་ཡོད་ས་རེད། ཨ་ནི་གཞན་ལམ་ཅིག་ག་རེ་ཟེར། ལམ་སྒྲོན་གྱི་འགྲེལ་པ་གཞན་དག་གི་ནང་ལོགས་ལ་ཡང་ལྷག་པའི་བསམ་པ་ཟེར་ཡ་དེ། བདག་བས་གཞན་གཅེས་པར་འཛིན་པའི། ད་དེ་འདྲའི་གི་ལྷག་པའི་བསམ་པ། དེ་འདྲ་ཅིག་ལ་ཡང་འགྲེལ་བཤད་སྐྱོན་གྱི་ཡོད་ས་རེད། ད་མདོར་ན། སེམས་ཅན་གང་རུང་བ་ལ་ཡང་བའི་ཅིག་གཡོ་སྒྱུ་མེད་པ། ལྷག་བསམ་རྣམ་པར་དཀར་བའི་ཐོག་ནས་ཨ་ནི་ཅིག་གནས་པ་དེ་ལ་ཡང་། གནས་པ་དེ་ཨ་ནི་དཀར་ཆོས་བཞི་པ་བྱས། ནག་ཆོས་བཞི་པའི་གཉེན་པོ་ཡིན་པ་རེད། ད་དེའི་གི་ཕལ་ཆེར་དཀར་ནག་ཆོས་བརྒྱད་དེ་ཕལ་ཆེར་ཞུས་ཟིན་པའི་བཟོ་རེད། ལྷག་པར་དུ་དཀར་པོའི་ཆོས་བཞི་དེ་ཉམས་སུ་ལེན་དགོས་ཀྱི་དགོས་པ་རྒྱུ་མཚན་ག་འདྲ་རེད་ཟེར་ལབ་ཡིན་པ་ཡིན་ན། དེ་ཉམས་སུ་བླངས་པ་ཡིན་པ་ཡིན་ན་སྐྱེ་བ་ཐམས་ཅད་དུ། སྐྱེས་མ་ཐག་ཏུ་བྱང་ཆུབ་ཀྱི་སེམས་མངོན་དུ་འགྱུར་བའམ། ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་དགོས་པ་དེ་འདྲ་ཡོད་རེད། དེ་ཡིན་པའི་རྒྱུ་མཚན་བརྟེན་ནས་ཨ་ནི་ག་རེ་རེད་ད། དཀར་ཆོས་བཞི་པོ་དེ་ཉམས་སུ་ལེན་དགོས་པ་དེ་གལ་ཆེན་པོ་རེད་གསུངས། ད་དེ་ལ་ཡང་དཔེ་མཚོན་དུ་བཤད་པ་ཡིན་ན། ང་ཚོའི་ད་ལྟ་དེ་དཔེ་ཆོས་རིན་ཆེན་སྤུངས་པའི་ནང་ཁ་སང་ངས་དཔེ་ཞུ་དེ་ཡང་མང་པོ་ཅིག་དཔེ་ཆོས་རིན་ཆེན་སྤུངས་པའི་ནང་ལོགས་ལ་ཡང་གསུངས་བསྡད་པའི་དཔེ་དེ་ཚོ་རེད། ད་དེ་ལ་ཡང་ནག་པོའི་ཆོས་བཞི་ལ་ཡང་དཔེ་ཡོད་པ་ཡིན་པ་རེད། དཔེ་གསུངས་ཡོད་རེད། དཀར་པོའི་ཆོས་བཞི་ལ་ཡང་དམིགས་བསལ་གྱི་ད་དཔེ་གསུངས་ཡོད་མ་རེད། དེ་ཡིན་དུས་ཙང་ད་ནག་པོའི་ཆོས་བཞི་ནང་ད་དཔེ་ཚང་མ་ལབ་དགོས་ཡ་མི་འདུག་དཔེ་ཁ་ཤས་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། དེའི་ནང་ལོགས་ལ་ཡང་། དེ་ལྟར་དེ་དཔེ་བཞི། ག་རེ་ལ་ནག་པོའི་ཆོས་བཞི་ལ་དཔེ་བཞི་གསུངས་ཡོད་རེད། དེའི་ནང་ནས་དཔེ་ཐ་མ་དེ། སྔགས་པ་མར་ཚོང་ཟེར་ཡག་གི་དཔེ་ཞིག་ཡོད་རེད། ད་དེ་ཞུས་ན་བསམ་དྲན་སོང་། སྔགས་པ་མར་ཚོང་མཁན་གྱི་དཔེ། སྔོན་མ་ཅིག་སྔགས་པ་ཅིག་ཡོད་རེད། དབུས་ལ་ཡ། དབུས་ཟེར་དུས་ལྷ་ས་གི་དབུས། ལྷ་སའི་གི་ད་ག་རེ་དབུས་གཙང་གི་དབུས་རེད་བ། དབུས་ལ་ཡ་སྔགས་པ་ཅིག་ཡོད་རེད། ཁོས་མར་བཙོང་གི་ཡོད་རེད། ཁོས་མར་བཙོང་དུས་ཙང་ནས་ཁོས་རྒྱ་མ། དབྱིབས་ཆེ་ཆུང་། ག་རེ་རེད། རྒྱ་མ། དབྱིབས་གཅིག་པ་ཡིན་བསྡད་མཁན་ཡིན་ན་ཡང་ཆེ་ཆུང་གཉིས་བཟོས་ཡོད་རེད། ད་ཁོ་རང་ཕ་དབྱིབས་གཅིག་པ་བྱས་ཡིན་ན་ཡང་ ཁོ་རྒྱ་མ་ཆེ་ཆུང་ཡོད་བསྡད་པ་ཅིག་དེ་འདྲ་ཅིག་བཟོས་ཡོད་རེད། ད་ཁོས་ཆུང་བ་དེ། རྒྱ་མ་ཆུང་བ་དེ་ཁོའི་ཕུ་ཐུང་ནང་ལ་སྦས་བཞག་རེད། ཨ་ནི་རྒྱ་མ་ཆེ་དེ་ཨ་ནི་མི་ལ་མིག་བསྟན་ཡག་ཆེད་དུ་བཞག་བཞག་རེད། དེ་རེད་དུས་ཚོང་བྱེད་ག་ལ་ག་ལ་ཡ་ཚོང་བྱེད་པའི་སྐབས་ལ་ཡ་ཨ་ནི་མི་གཞན་དག་ད་ཅིག་ག་རེ་ཞུ་རེད། ད་གོང་ཚད་འགྲིག་ཡོང་དུས་ཙང་ནས། ཨ་ནི་ག་རེ་ཞུ་རེད། ད་གོང་ཚད་འགྲིག་པའི་སྐབས་ལ་ཡ། ཨ་ནི་ཁོས་ད་གོང་རྒྱ་མ་ཆེན་པོར་ཆགས་པ་ཡིན་ན། ཨོ་ད་གལ་ཡོད་མ་རེད། སྙིང་རྗེ་སྙིང་རྗེ། ད་ཁྱོད་རང་གི་རྒྱ་མ་ཁྱོད་རང་གི་ག་རེ་ཞུ་རེད། ད་ཅིག་རྒྱ་མ་ཆེ་ཆུང་ཁྱོད་རང་གི་གདམ་ག་བྱིས། ཨ་ནི་འདི་ག་རེ་ཞུ་རེད་ད། གལ་ཡོད་མ་རེད་ད། སྙིང་རྗེ་སྙིང་རྗེ། ད་ངས་ཏིས་པས་ངས་གྱོང་ཁུར་ཆོག་དེ་ཁོས་ལབ་ཀྱི་ཡོད་རེད། ད་རྒྱ་མ་ཆེ་ཆུང་ཁྱོད་རང་གི་འདོད་པ་བྱེད་ལབ་དུས་ཙང་ཁོ་ཏིས་པས་མགོ་ཡིན་ནས་ཨོ་ད་དཔེ་ཡག་པོ་འདུག་བསམ། ཁོ་དེ་ལ་ཡ་ད་ག་རེ་ཞུ་རེད། མགོ་ཡིན་བསྡད་པའི་བར་དུ་དེ་ལ་ཡ་ཁོས་རྒྱ་མ་དེ་བརྗེ་པོ་བརྒྱབ་བྱས། རྒྱ་མ་ཆུང་བ་དེ་ཚུར་བཏོན། རྒྱ་མ་ཆུང་བ་དེ་ཨ་ནི་ཁོའི་ཕུ་ཐུང་ནང་ནས་ཚུར་བཏོན་ནས་ཨ་ནི་ཁོས་ག་རེ་ཞུ་རེད། ད་དེ་བྱེད་ཀྱི་ཡོད་རེད། ག་རེ་ཟ། ཚོང་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་ཡིན་པ་ན་བཟང་པོ་ཕྱི་ལ་བསྟན། ངན་པ་པའི་ནང་དུ་བཞག་ནས་ཨ་ནི་མི་གཞན་དག་མགོ་སྐོར་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་ནས་ད་དེ་འདྲ་པོ་བྱས་བྱས། དཔེར་ན་ཅིག་ཐ་ན་ཚོང་ཅིག་བྱེད་པའི་སྐབས་ལ་ཡིན་ན་བྲེ་ལོག་སྲང་ལོག་དེ་བྲེ་ལོག་པ་སྲང་ལོག་པ་ཟེར་དུས་ཙང་ནས་ད་ག་ལྟར་རྒྱ་མ་ལོག་པ་དེ་འདྲ་བྱས་ནས་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་རང་རྒྱལ་བར་བྱ་དེ་བྱང་ཆུབ་སེམས་དཔའ་མ་རེད། དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ཟེར་དེ་ཨ་ནི་ད་གང་ལྟར་ཅིག་ག་རེ་ཞུ་རེད། གྱོང་དང་བུབ་ཀ་རང་གིས་ལེན། ཁེ་དང་རྒྱལ་ཁ་གཞན་ལ་སྤྲད་ཟེར་ཨ་རུ་ཅིག་བྱས་བྱས། གང་ལྟར་གཞན་ད་གཞན་སེམས་ཅན་ཐམས་ཅད་རང་ལས་རྩ་ཆེ་བ་ཅིག་བརྩི་མ་ཐུབ་པ་ཡིན་པ་ན་ཡང་གཞན་སེམས་ཅན་ཐམས་ཅད་རང་དང་མཉམ་པ་འདྲ་པོ་ཅིག་དེ་འདྲ་ཅིག་བརྩི་དགོས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད། ག་རེ་ཞུ་རེད། ད་ཅིག་སེམས་ཅན་ལ་གཡོ་སྒྱུའི་སྤྱོད་པ་བྱ་དེ་ཨ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་དང་འགལ་བ་རེད་གསུངས་ཡོད། ད་དེ་ནས་དཔེ་གསུམ་པ་དེ་ཞུས་ན་འགྲིག་མེད་འགྲོ། ང་ཚོ་བྱང་ཆུབ་སེམས་དཔའ་ལ་ཡ་ཅིག་ག་རེ་ཞུ་ཞེ་སྡང་གི་སྒོ་ནས་ཚིག་རྩུབ་མོ་བརྗོད་པ་དེ་དཔེ་དེ་ལ་ཡ་དཔེ་བརྗོད་ཀྱི་ནང་ལོགས་ལ་ཡ་ཁྱི་ལྟར་ཟུག་པ་དེ་འདྲ་ཅིག་དཔེ་གསུངས་ཡོད་རེད། ཁྱི་ལྟར་ཟུག་པ་ཟེར་དུས་ཙང་ད་སྐད་རྒྱབ་པ་ཟེར། ད་དེ་ག་རེ་ཟེར་ན། ཁྱི་བློ་ཁོག་ཞེ་དྲག་མེད་སྐྱོ་དེ་ད་ང་ཚོ་དེ་འབྲོག་པ་ལ་ཡ་ཁྱི་ཡོད་རེད་པ། དེ་ང་ཚོ་འབྲོག་པ་རྒྱུད་དེ་ཚོ་ཡོད་རེད། ཁྱི་བློ་ཁོག་ཞེ་དྲག་མེད་སྐྱོ་དེ་ཚོ་ཕ་གིར་བཏགས་བཞག་རེད་པ། ང་ཚོ་འབྲོག་པའི་སྒོའི་རྩར་ཁྱི་བཏགས་བཞག་རེད། ལྕགས་ཐག་སྦོམ་པོ་དེ་འདྲའི་ཁྱི་བཏགས་བཞག་བཞག་རེད། ཁྱི་བློ་ཁོག་ཞེ་དྲག་མེད་སྐྱོ་དེ་ཚོས་ཀྱི་དཔེ་ཐག་རིང་པོ་ནས་མི་ག་ལེ་ཁྲིད་སླེབས་ཡོང་དུས་ཙང་ནས་ད་དཔེ་ཞེ་པོ་ཟུག་རེད། དཔེ་སྐད་བརྒྱབ་ནས། ད་ཡིན་ནའི་དངོས་གནས་དྲང་གནས་ཅིག་ག་རེ་ཞུ་ཁོ་བློ་ཁོག་ཡོད་མ་རེད། ད་སྐད་ཞེ་པོ་རྒྱག་ད་ཆོམ་འགྲོ་ཆོམ་འགྲོ་བྱས་ནས། ཁོ་ཐག་ཉེ་རུ་ཉེ་རུ་སླེབས་ཡོང་དུས་ཙང་ནས་ཁོས་སྐད་རྒྱག་ཡོང་གི་རེད། འོ་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་མི་གཞན་དག་དེ་ཚོ་རང་དང་མཉམ་པ་ཆགས་ཀྱི་འདུག་རང་དང་ཏོག་ཙམ་ད་ག་རེ་ཞུ་ཡ་ཅིག་རང་གི་མགོ་ལ་འགྲོ་གི་འདུག་བསམ་བསམ་རུ་བྱས་ན་ད་ཁྱི་ཟུག་པ་ནང་བཞིན་བྱས་ནས་དེ་ག་རེ་ཞུ་བས་ཅིག་བས་ག་རེ་ཞུ་ད་བས་གང་བྱུང་མང་བྱུང་ཕར་ལབ་ནས་དེ་བྱེད་ཀྱི་ཡོད་རེད། ད་དེ་ཁྱི་བློ་ཁོག་མེད་སྐྱོ། ད་ག་འདྲ་ཁྱི་ངན་པ་དེ་ཚོ་ནང་བཞིན་ཅིག་རེད་ད་དེ། གང་ལྟར་ཅིག་སོ་སོ་ལ་ཡ་ད་གདེང་ཚོད་ཞེ་དྲག་མེད་པ་ཅིག་ད་ཡག་པོ་བྱུང་མ་སོང་བསམ། ཆོག་ཅིང་ད་ཅིག་སོ་སོ་ལ་ཞེ་དྲག་ག་རེ་ཞུ་བས་སོ་སོ་ཡིད་ཆེས་ཞེ་དྲག་མེད་རོ། ཡིད་ཆེས་ཞེ་དྲག་མེད་པ་བྱས། གདེང་ཚོད་ཞེ་དྲག་མེད་དུས་ཙང་ད་སྐད་ངན་ཞེ་པོ་བརྒྱབ་བྱས། ད་གང་ལྟར་ཅིག་ག་རེ་ཞུ་བས་ཅིག་པ། ལབ་རྒྱུ་ཡོད་ཚད་དེ་ཕར་ལབ་ནས་ཁྱི་ཟུག་པ་ནང་བཞིན་ཅིག་བྱས་བསྡད་ཡོད་རེད། ད་ག་ན་འདི་འདྲ་ཞིག་རེད་ཤག་ད་རེས་ག་རེ་དེ། མཐའ་རྒྱན་གྱི་ལེའུ་10་བར་དུ། ལེའུ་10་པ་བར་དུ་འདུག་ཚར་བ་རེད། ལོ་རྗེས་མ་ལ་ཡང་ལེའུ་11་པ་ནས་མར་མུ་མཐུད་ནས་ཞུ་ཡ་རུ་འདུག་ཟིན་པ་འདྲ། ད་ལོ་རྗེས་མ་རེད། ལོ་རྗེས་མ་རེད། ཨ་ནི་ཕལ་ཆེར་ལོ་རྗེས་མ་དེ་2018་ཀྱི་ཟླ་བ་དང་པོའི་གི་ཚེས་ད་ཏ་རིག་9་ནས་ ཨ་ནི་24བར་དུ་ཆགས་ཀྱི་མེད་འགྲོ་བསམ་པ་རེད། ད་ད་ལྟའི་འཆར་གཞི་བྱས་པ་ཡིན་ན། བཙུན་མའི་ད་ཨ་རེ་འདི་བདེ་ཆེན་མའི་དགུན་ཆོས་ཐེངས་ལྔ་པ་དེ། ད་དེ་རིང་དུས་སང་ད་རེས་ག་རེ་ཞུ་དགོས་རེད་ད། ད་འདི་མ་གཞི་ལོ་རྗེས་མ་ལ་ཚར་ཡག་དཀའ་ལས་ཁག་པོ་རེད། ལོ་དེའི་རྗེས་མ་ལ་གཅིག་བྱས་ན་ཚར་བའི་རེ་བ་ཡོད་རེད། ད་གང་ལྟར་ཡང་ད་རེས་ཅིག་གསུང་ཆོས་བྱེད་ཡག་འདི་ཨ་ནི་མ་གཞི་ནས་ཀྱང་ཚོས་མ་གཞི་ནས་ད་དེ་བཀའ་བརྒྱུད་དགུན་ཆོས་བྱས། དང་པོ་བཀའ་བརྒྱུད་དགུན་ཆོས་བྱས། ཨ་ནི་དེའི་རྗེས་ལ་བཀའ་བརྒྱུད་སྨོན་ལམ་བྱས། འདུག་བྱེད་དུས་ཙང་ནས་ཨ་ནི་དེའི་རིང་ལ་ཡ་ད་དཔེར་ན་ཟླ་བ་གཅིག་གཉིས་ཙམ་རིང་ལ་ཡ། ཨ་ནི་ད་ལས་ཀ་ར་མང་པོ་ཞིག་བྱེད་དགོས་ཡ་ཆགས་ཡོད་པ་ཡིན་དུས་ཙང་ནས། ཨ་ནི་བཙུན་མའི་དགུན་ཆོས་སྐབས་སླེབས་དུས་ཙང་ན་དཔེ་ཅིག་ག་ལ་གང་འཚམ་རོ་ཅིག་པའི་གཟུགས་པོ་པའི་ཐང་རོ་ཆད། ཨ་ནི་དེ་འདྲ་བྱས་ཡོང་དུས་ཙང་ནས། ཨ་ནི་ད་ཅིག་གསུང་ཆོས་དེ་ཚོ་ཡིན་ནའི་ཡག་པོ་ཅིག་བསམ་པ་ནང་བཞིན་ཅིག་ཞུ་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་འདུག་ད་ཡིན་པས་ནས་ཅིག་ད་ག་རེ་ག་ཚོད་ཐུབ་ཐུབ་རུ་ཅིག་མར་ཞུས་པ་རེད། དེ་རིང་དུས་ཙང་ནས་འདི་གི་ཅིག་རྣམ་དཀར་ཅིག་དགེ་བའི་ཆ་ཟེར་ནས་འདྲ་འདུག་ཡང་ན་ཅིག་བཟང་པོའི་ཆ་ར་ཡོད་པ་ཡིན་མིན་ན་འདི་དག་ཐམས་ཅད་ཀྱི་ཀྱང་ཚང་མ་ལོ་ལ་ཡ་ཅིག་ཐུགས་ཕན་གསོས་ཡ་ཟེར་ན་འདྲ་འདུག་ཨ་ནི་ཅིག་ཕན་ཐོགས་ཡོང་ཡག་གི་རེ་བ་ཞུ་གི་ཡོད།